ལམ་ཁར་ཚོགས་པའི་ནང་གི་ཚོགས་གཙོ་ལ་གཙོ་མཛད་པའི་ཚོགས་མི་རྒན་གཞོན་བར་གསུམ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་ངེད་ཀྱི་ཞང་ཞུང་སྲིད་པའི་ཞང་ཞུང་སྐོར་གྱི་རགས་བཤད་ཟེར་གི་དེའི་ནང་གི་ལེའུ་ཚན་པ་བཞི་པ་དེ་དེ་རིང་ཞུ་གི་ཡིན། དེ་ནང་གི་ཚན་པ་བཞི་པ་དེ་ཞང་ཞུང་གི་རྒྱལ་པོ་ལིག་མི་རྐྱ་གི་སྐོར་ལ་རེད། ད་འདིའི་ནང་ནས་ཚན་པ་ཁ་ཤས་ཅིག་སྔོན་ལ་ཞུས་ཟིན་པ་རེད། འདི་ནང་ནས་དང་པོ་ཞང་ཞུང་གི་ལོ་རྒྱུས་སྤྱི་བཤད་ཅིག་འགྲོ་ཚར་རེད། དེའི་ཚན་པ་དང་པོ་རེད། ཨ་ནི་ཚན་པ་གཉིས་པ་དེ་ཞང་ཞུང་གི་ས་ཁམས་རགས་བཤད་ཟེར་བ་ཞིག་ཞུས་ཟིན་པ་རེད། གསུམ་པ་དེ་ཞང་ཞུང་གི་རྒྱལ་རབས་སྐོར། རྒྱལ་རབས་ཞང་ཞུང་གི་ཤ་ར་ཅན་གྱི་རྒྱལ་པོ་18་ལ་སོགས་པའི་སྐོར་ཅིག་ཞུས་ཟིན་པ་རེད། ད་ངས་དེའི་ནང་ནས་དམིགས་བསལ་གྱི་ཞང་ཞུང་གི་རྒྱལ་པོ་ལིག་མི་རྐྱ་དེ་ཚན་པ་བཞི་པ་དེ་ལ་དམིགས་བསལ་གྱི་ཅིག་ཞུས་པ་ལ་ནི་ཞུས་ཡོད་རེད། དེ་ནས་དེ་རིང་དེ་ཞང་ཞུང་གི་རྒྱལ་པོ་ལིག་མི་རྐྱ་གི་སྐོར་ལ་ཞུ་གི་ཡིན། དམིགས་བསལ་གྱི། ཨ་ནི་ཞང་ཞུང་གི་རྒྱལ་པོ་ལིག་མི་རྐྱ་ཟེར་ཡ་དེ་སྤྱིར་བཏང་གི་རྒྱལ་པོ་བྱེ་བྲག་པ་ཅིག་གི་མཚན་ཆགས་ཡོད་རེད། ནམ་རྒྱུན་ཡོངས་གྲགས་ལ་བཤད་སྟངས་དེ། ཨ་ནི་ད་ག་རེ་ཟེར་དགོས་རེད། ད་གཙོ་བོ་དེ་ཞང་ཞུང་གི་རྒྱལ་པོ་ལིག་མི་རྐྱ་ཟེར་ཡ་དེ་གི་ཐ་སྙད་དེ་ཡོང་ས་གཙོ་བོ་དེ་ཏུན་ཧོང་ཡིག་རྙིང་ནང་ལ་རེད། ཏུན་ཧོང་ཡིག་རྙིང་ནང་ན་ལིག་མི་རྐྱ་ཟེར་བའི་ཐ་སྙད་དེ་ཡོང་གི་ཡོད་རེད་ད། བོན་གྱི་ཡིག་ཆ་ཁག་མང་པོ་ཞིག་གི་ནང་ཐོན་གི་ཡོད་རེད། བོན་གྱི་ལོ་རྒྱུས་དང་འབྲེལ་བའི་ཡིག་ཆ་མང་པོ་ནང་ཐོན་གི་ཡོད་རེད། ལྷག་པར་དུ་ཞང་ཞུང་གི་བོན་མ་ནུབ་པའི་གཏན་ཚིགས་ཟེར་བའི་ཞང་ཞུང་སྙན་བརྒྱུད་ཀྱི་ད་དཔེ་ཆ་རྙིང་པ་ཅིག་རེད། དེའི་ནང་ལ་ཞང་ཞུང་གི་རྫོགས་ཆེན་གྱི་བརྒྱུད་རིམ་དང་སྙན་བརྒྱུད་དེ་བཤད་དུས་སྒང་ལ་ཡང་ཞང་ཞུང་གི་རྒྱལ་པོ་ལིག་མི་རྐྱ་ཟེར་བ་ཞིག་ཐོན་གི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ད་དེ་རྒྱལ་པོ་གང་གི་སྐབས་ལ་རེད། དང་པོ་བོད་རྒྱལ་བོད་བཙན་པོ་སྐབས་ཡིན་ན་བོད་བཙན་པོ་གང་གི་སྐབས་ལ་རེད། ཨ་ནི་བོད་བཙན་པོ་གང་གི་སྐབས་ལ་ཁོ་ག་རེ་ཟེར་དགོས་རེད། དམག་བརྒྱབ་རེད། འོ་ད་དེ་འདྲའི་སྐོར་ལ་སྤྱིར་བཏང་གི་ལོ་རྒྱུས་སྒང་ལ་རྙོག་དྲ་མང་པོ་ཅིག་ཡོང་གི་རེད། འོ་དེ་འདྲ་ཡིན་དུས་སྒང་ལ་ད་ངེད་ཀྱིས་དམིགས་བསལ་གྱི་དེའི་སྐོར་ལ་ཅིག་ག་རེ་ཟེར་དགོས་རེད། ས་བོན་གྱི་ཚུལ་དུ་རགས་བསྡུས་ཤིག་ཞུས་ན་བསམ་གྱི་ཡོད་རེད། སྤྱིར་བཏང་ངའི་ཞང་ཞུང་སྐོར་འདི་སྤྱིར་བཏང་གི་རགས་བཤད་ལྟ་བུ་ཅིག་རེད། ཨ་ནི་འདིའི་སྐོར་ལ་ཡང་དོ་སྣང་བྱེད་མཁན་དང་ཨ་ནི་དེ་འདྲ་ཡོང་ན་ཡང་བགྲོ་གླེང་སྒང་ནས་ཞུ་ཆོག་གི་རེད། སྤྱིར་བཏང་ངས་འདི་སྒང་ལ་སྤྱིར་བཏང་གི་ག་རེ་ཟེར་དགོས་རེད། རྩོམ་ཡང་ཁ་ཤས་བྲིས་ཡོད་རེད། ཨ་ནི་འདི་སྒང་ལ་ཡང་གཟིགས་ན་ཡང་ཕལ་ཆེར་གསལ་པོ་ཞུས་ཡོད་རེད། འོ་དེ་འདྲ་ཡིན། དེ་ནས་ད་ལིག་མི་རྐྱ་ཟེར་ཡ་དེ་ད་ཏུན་ཧོང་ཡིག་རྙིང་ནང་ན་སྤྱིར་བཏང་གི་ཏུན་ཧོང་ཡིག་རྙིང་མང་པོ་ཡོད་རེད། རྒྱལ་རབས་སྐོར་དང་ཨ་ནི་དཔེར་ན་ད་ཏུན་ཧོང་ཡིག་རྙིང་མང་ཆེ་བ་ད་ལྟ་དེ་ཨང་གྲངས་སྒང་ནས་འགྲོ་དགོས་རེད། དེ་འདྲ་ཡིན་དུས་སྒང་ལ་ཡིག་ཆ་མང་པོ་ནས་མཐོང་དགོས་རེད། དཔེར་ན་ཡར་ཁྱུང་ལུང་ངོ་ཁུལ་གྱི་ནང་ན་ཨ་ནི་རྒྱལ་པོ་ལིག་ཉ་ཤར། བློན་པོ་ནི་ཁྱུང་པོ་ར་སངས་རྒྱས། ཁོལ་ཀི་ཀེ་དང་ཀི་ཅོག་ལ་ནི་ཨ་ནི་དེ་འདྲ་ཡང་ཐོན་གྱི་ཡོད་རེད། དེ་མ་ཡིན་པའི་ཡང་ཞང་ཞུང་ཡ་རྒྱལ་ཕྲན་སྐོར་གྱི་ཤོག་དྲིལ་ཟེར་དེའི་ནང་ན། ཞང་ཞུང་དར་པའི་རྗེ་བོ་ལིག་ཉ་ཤར། བློན་པོ་ཁྱུང་པོ་ར་སངས་རྒྱས་དང་སྟོང་ལམ་མ་རྩེ་གཉིས། དེ་འདྲ་ཡང་ཐོན་གྱི་ཡོད་རེད། དེ་མ་ཡིན་པའི་ཨ་ནི་ག་རེ་ཟེར་དགོས་རེད། ཡང་རྒྱལ་རབས་སྐོར་གྱི་ཤོག་གྲངས་1287་ལ་སོགས་པའི་ནང་ན་བཙུན་མོ་སད་མ་ཀར་ལིག་མི་རྒྱའི་ཆབ་སྲིད་ལ་གཤེགས་སོ་ལབ་ནས་བཤད་ཡོད་རེད། ཡང་དེ་མ་རང་འཕྲོ་ན་ལིག་ཉ་ལིག་མི་རྒྱ་ལ་ཤི་ཀེ་ས་རྩལ་དང་གཤེགས་གནང་སྟེ་ལབ་པ་རེད། འོ་ནི་ད་དེ་འདྲ་ཡིན་དུས་སྒང་ལ་སྤྱིར་བཏང་གི་དེ་ཐ་སྙད་དེ་མང་པོ་ཐོན་དགོས་རེད། ད་ཐ་སྙད་དེ་ཐོན་དགོས་དུས་སྒང་ལ་འོ་ནི་གཅིག་དེ་རེད། ད་ལིག་མི་རྐྱ་ཟེར་ཡ་དེ་འབྲི་སྟངས་ཀྱི་སྒང་ནས་སྤྱིར་བཏང་གི་ཐ་སྙད་འབྲི་སྟངས་ཀྱི་སྒང་ནས། ལ་གི་གུ་ལི་ག་ཟེར་ལིག་མ་གི་གུ་མི་ལ་ཡ་བཏགས་ཟེར་ནས་ལིག་ཉ་རྒྱ་ཟེར་ཡ་དང་སྐྱ་ཟེར་ཡ་དང་ལིག་ཉ་ཤུར་ཟེར་ཡ་དང་ལིག་མི་རྒྱ་ཟེར་ཡ་དང་ར་ལ་ཡ་བཏགས་བཞག་ཡ་དེ་ལ་རྒྱ་ལ་ཀློག་གི་ཡོད་རེད། ལིག་མི་རྒྱ་ཟེར་ཡ་དང་། ཡང་ཁ་ཤས་ནང་ན་ལིག་ཉ་སྐྱིད་ལྡེ་བོ་ལབ་ནས་ཀློག་གི་ཡོད་རེད། ཁ་ཤས་ན་ལེགས་ལ་ལེགས་ཉ་ཤུར་ལབ་ནས་ཡང་འབྲི་གི་ཡོད་རེད། དེ་འདྲ་མང་པོ་རེད། ད་ཆོས་འབྱུང་གི་ཡིག་ཆ་ནང་ན་ད་དེ་གི་སྔོན་མའི་ཐ་སྙད་དེ་ཧ་མ་གོ་ནས་ནང་དོན་ཧ་མ་གོ་ནས་ཞ་ཤུར་ཟེར་ཡ་དང་ལག་མིག་ཟེར་ཡ་དང་ལག་མི་སྐྱ་དེ་ཟེར་ཡ་དང་ལི་མི་ཟེར་ཡ་དེ་འདྲ་ད་ཐ་སྙད་སྣ་ཚོགས་ཤིག་བྲིས་ཡོང་གི་ཡོད་རེད། ཐ་སྙད་སྣ་ཚོགས་སུ་བྲིས་ཡོང་གི་རེད། ད་དང་པོ་དེ་ལ་སྤྱིར་བཏང་གི་དེའི་གི་གོ་དོན་དེ་ག་རེ་རེད་ཟེར་ན། དེའི་གི་གོ་དོན་དེ་བཤད་ཡོང་དུས་སྒང་ལ། ད་འདི་གི་ག་རེ་ཟེར་དགོས་རེད། ལིག་མི་རྒྱ་གི་ཐམ་ཀ་དེ་ད་ལྟ་ང་ཚོ་ད་ལྟ་བཞུགས་ཡོད་རེད། ད་ལྟ་དཔེར་ན་སྨན་རིའི་ ད་ལྟ་རྟེན་མཛོད་ལ་ཡོད་རེད། ལིག་མི་རྙ་གི་ཐམ་ཀ་དེ། ད་ངས་སྤྱིར་བཏང་གི་འདིའི་རྗེས་ལ་འདི་ཚན་པ་ལྔ་པ་དེ་ངས་དམིགས་བསལ་གྱི་ལིག་མི་རྙ་གི་ཐམ་ཀ་སྐོར་ལ་ཞིག་ཞུ་དགོས་བསམ་བསྡད་ཡོད། དེ་ཐམ་ཀ་སྐོར་དེ་ངས་སྤྱིར་བཏང་གི་ཚན་པ་ལྔ་པ་སྐོར་ལ་ཞུས་ན་བསམ་བསྡད་ཡོད། དེ་ནས་ད་ལིག་མི་རྙ་ཟེར་ཡ་དེ་གི་དོན་དག་དེ་ལ་ག་རེ་ཟེར་ན་ལིག་ཟེར་ཡ་དེ་སྤྱིར་བཏང་གི་སྲིད་པ་ཟེར་གོ་རེད། སྲིད་པ། སྲིད་པ་ཟེར། དེ་ནས་ག་རེ་ཟེར་གོ་རེད། ག་རེ་ཟེར་ན་ལིག་མི་རྙ་ཟེར་ཡ་དེ་ཐ་སྙད་དེ་ཚུར་བསྒྱུར་དུས་སྒང་ན་ཨ་ནི་ག་རེ་ལིག་ཤི་ཟེར་ན་སྤྱིར་བཏང་གི་སྲིད་པའི་དོན་རེད། སྲིད་པ་དང་སྲིད་པའི་ལིག་ཤི་གི་ལིག་སྲིད་པ་ཟེར། ཨ་ནི་ག་རེ་ཟེར་གོ་རེད། རྙ་ཟེར་ན་དེ་རྒྱལ་པོའི་དོན་ལ་གོ་དགོས་རེད། ཨ་ནི་དེ་འདྲ་ཡིན་དུས་སྒང་ལ་སྲིད་པའི་རྒྱལ་པོ། དེ་འདྲ་ཡོད་རེད་ད། སྲིད་པའི་རྒྱལ་པོ་དེ་འདྲ་ཐོན་གོ་རེད། ད་དཔེར་ན་ཁོང་གི་ཐམ་ཀ་སྒང་ལ་ག་རེ་ཟེར་གོ་རེད། ཁ་ཚན་པ་ཤང་ལིག་ཤི་ར་ཙ་ལབ་རེད། ལིག་ཤི་ར་ཙ་ཟེར། དེ་ནས་བཤད་རེད། དེ་ནས་ཡིན་དུས་སྒང་ལ་དེ་བོད་སྐད་ལ་བསྒྱུར་དུས་སྒང་ལ་ཐམས་ཅད་དབང་སྒྱུར་སྲིད་པའི་རྒྱལ་པོ་ཟེར་ནས་ཐ་སྙད་དེ་ཐོན་གི་འདུག་བ། དེ་རེད། དེ་རེད། ད་དེ་འདྲའི་གི་གོ་དོན་དེ་དེ་ནས་ཡོང་གི་རེད། ད་འདི་དེ་གི་གོ་དོན་དེ་རེད། སྤྱིར་བཏང་གི་ལིག་རྙ་ཤུར་ལ་འདི་སྤྱིར་གོ་སྤྱིར་བཏང་གི་ལིག་མི་རྙ་ཟེར་ཡ་དང་ལིག་རྙ་ཤུར་ཟེར་ཡ་དང་རྣམ་གཅིག་གཅིག་པ་རེད། སྲིད་པའི་གྲངས་རྗེ། སྲིད་པའི་རྒྱལ་པོ། ད་དེ་བོད་སྐད་ལ་བསྒྱུར་དུས་སྒང་ལ་སྲིད་པའི་གྲངས་རྗེ་ཟེར་ནས་བཤད་ཀྱི་ཡོད་རེད། སྲིད་པའི་རྗེ་བོ་ལབ་ནས་བཤད་ཀྱི་ཡོད་རེད། སྲིད་པའི་རྒྱལ་པོ་ལབ་ནས་བཤད་ཀྱི་ཡོད་རེད། ཨ་ནི་གནམ་གྱི་རྒྱལ་པོ་ལབ་ནས་བཤད་ཀྱི་ཡོད་རེད། དེ་འདྲ་བཤད་དགོས་རེད། ད་ལིག་རྙ་ཤུར་ལབ་ནས་ཐོན་དགོས་རེད། ཡང་ཡིན་ན་རྒྱལ་ཕྲན་12སྐབས་ཀྱི་སྐབས་ལ་ཨ་ནི་ཞང་ཞུང་དར་པའི་ལ་དབང་ག་ཟེར་ན་ཨ་ནི་དམག་རྒྱབ། ཞང་ཞུང་དར་པའི་ཡུལ་དབང་དུ་བསྡུས་ལ་ཞང་ཞུང་དར་པའི་རྗེ་བོ་ལིག་རྙ་ཤུར་དེ་དེ་དབང་དུ་བསྡུས་བཤད་དགོས། དེའི་སྐབས་སུ་ཡིན་ན་ལིག་རྙ་ཤུར་ལབ་ནས་བཤད་དགོས་རེད། ཤུར། ལིག་རྙ་ཤུར། ལིག་ནི་ཞང་ཞུང་སྐད་དེ་སྲིད་པའི་གོ་དོན་ཡིན་པ་གཅིག་པ་གྱིས། ཨ་ནི་སྤྱིར་བཏང་གི་ག་རེ་ཟེར་དགོས་རེད། ཡང་ཁ་ཤས་དེར་ལིག་ཟེར་ཡ་དེ་ལོ་ཀ་གི་སྒྲ་འགྱུར་རེད་ཟེར། ཨ་ནི་ལོ་ཀ་གི་སྒྲ་འགྱུར་ནི་ལིག་རེད་ཟེར་ཡ་དང་། ད་ལོ་ཀ་ཟེར་ན་འཇིག་རྟེན་རེད། ལིག་ཤི་ཟེར་ན་སྲིད་པ་རེད། སྲིད་པ་དང་འཇིག་རྟེན། འཇིག་རྟེན་གྱི་རྒྱལ་པོ་ཟེར་ན་སྲིད་པའི་རྒྱལ་པོ་ཟེར་ན་ད་དེ་འདྲའི་ཡང་འགྱུར་དགོས་རེད། ལོ་ཀ་གི་སྒྲ་འགྱུར་ནི་སྒྲ་ཟུར་ཆག་བྱས་ནས་ལིག་ཤི་ཟེར་ལིག་ཟེར་ནས་ཆགས་སོང་རེད་བཤད་དགོས་རེད། ཨ་ནི་རྙ་ཟེར་ཡ་དེ་ཤེས་རབ་དང་མཁྱེན་པའི་དོན་ཡིན་ཟེར་དགོས་རེད། ད་ལེགས་སྦྱར་གྱི་སྐད་ལ་དྲན་རྒྱ་ཟེར་ཡ་དང་རྒྱན་ག་རེ་ཟེར་དགོས་རེད། པ་ར་ཏ་ལ་དྲ་བྲིས། ཨ་ནི་ཛ་བྲིས། འོག་ལ་ཉ་བྲིས་གི་འདུག་འོ་དེ་ལ་དྲན་རྒྱ་ཟེར། དྲན་རྒྱ་ཟེར། ཛ་ལ་ན་ལོག་ན་དྲན་དེ་རྒྱ་ལོག་ར། འོ་དེ་དྲན་རྒྱ་ཟེར། ཤེས་རབ་ཀྱི་དོན་ཡིན་ཟེར། འོ་ནི་རྙ་དེ་དེ་འདྲ་བཤད་དགོས་རེད། ལིག་རྙ་ཤུར་ཟེར། ཤུར་ནི་བལ་ཡུལ་དོན་ཡིན་ལབ་ར། ཤུར་ཟེར་ཡ་དེ་ཤ་ཞབས་ཀྱུ་ཤུ་ར་ཤུར་དེ་བལ་ཡུལ་དོན་ཡིན་ཟེར། ཤུ་ར་ནི་བལ་ཡུལ་དོན་ཡིན་ལབ་ར། ཤུ་ར་གི་ཤུ་ར་ལབ་ཡ་དེ་ཤ་ཞབས་ཀྱུ་ཤུ་ར། ཤུ་ར་ཚིག་བསྡུས་ན་ཤུར་ལབ་ནས་ཀློག་གི་འདུག་བ། ལིག་རྙ་ཤུར་ཟེར། ལིག་རྙ་ཤུར་ཟེར། དེ་འདྲའི་ཀློག་གི་འདུག་ད་སྲིད་པའི་དཔལ་ལྡན་ནམ། ཨ་ནི་མཁས་མཛངས་སྲིད་པའི་རྗེ་བོ། སྲིད་པའི་དཔའ་བོ། སྲིད་པའི་རྗེ་བོ། འོ་དེ་འདྲའི་བྱས་ནས་སྒྲ་གདངས་དེ་དེ་འདྲ་བྱས་ཀློག་གི་འདུག་དེ་འདྲ་རེད། ད་ཞང་ཞུང་དར་པའི་རྗེ་བོ་ལིག་རྙ་ཤུར་ལབ་ཡོད་རེད། ཨ་ནི་ཞང་ཞུང་གི་རྒྱལ་པོ་ཨ་ནི་ཁྱུང་ནུབ་མཁར་ན་བཞུགས་པ་ཨ་ནི་རྒྱལ་པོ་ལིག་མི་རྙ་ལབ་ནས་བཤད་དགོས་རེད། ད་དོན་དག་ལ་གཅིག་པ་བཤད་དགོས་རེད། ཐ་སྙད་ཀྱི་གོ་དོན་གཅིག་པ་བཤད་དགོས་རེད། ཡིན་ན་ཡང་ལིག་མི་རྙ་ཟེར་ཡ་དང་ལིག་རྙ་ཤུར་ཟེར་ཡ་དང་། ད་ལྟ་དཔེར་ན་ང་ཚོ་གི་ཆོས་འབྱུང་ཁག་དེ་ཚོ་ནང་ན་ཡང་གོ་དོན་ལ་ག་རེ་ཟེར་དགོས་རེད། ག་རེ་ཟེར་ན་ལིག་ག་རེ་ཟེར་ན་དེ་རེད། དེ་ཤར་རེད། ལི་ཀ་ཤུར་ཟེར་བྲིས་ཡོད་རེད། ཡང་ལ་ཀ་གི་ལི་ཀ་ཟེར། ད་དེ་ཕལ་ཆེར་ངས་བརྡ་ལོག་བྲིས་ཡིན་གྱི་རེད་བསམ་གི་ཡོད་རེད། ད་ལིག་རྙ་ཤུར་ཟེར་ཡ་དེ་གི་དོན་དག་ཧ་མ་གོ་ནས་ཨ་ནི་དེ་འདྲས་བྲིས་ནི་མིན་འགྲོ་བསམ་གི་ཡོད་རེད། ལང་མིག་བཀྲ་ཟེར་བྲིས་ཡོད་རེད། ད་དེ་འདྲས་བྲིས་ཡོད་ས་མང་པོ་རེད། དེ་འདྲས་རེད། ད་གཅིག་དེ་ཞང་ཞུང་ལིག་མི་རྙ་གི་ག་རེ་ཟེར་དགོས། མཚན་གྱི་གོ་དོན། མཚན་གྱི་བྱུང་ས་དེ་དེ་འདྲས་གཅིག་རེད། ཨ་ནི་གཉིས་པ་དེ་ལིག་མི་རྙ་ཟེར་ཡ་དེ་ལ་ད་བཙུན་མོ་ག་རེ་ཡོད་རེད། དང་པོ་བཙུན་མོ་གཅིག་ཨ་ནི་དེ་རྒྱལ་པོ་སུའི་སྐབས་ལ་རེད། བཙུན་པོ་སུའི་སྐབས་ལ་རེད། ཨ་ནི་དེ་ལ་བོད་བཙན་པོ་གིས་དམག་བརྒྱབ་དུས་སྒང་ལ་བོད་བཙན་པོ་སུས་དམག་བརྒྱབ་བཞག་འདུག་ད་ངེད་ཀྱི་གོ་རིམ་འདྲ་བོ་དེ་འདྲ་ཅིག་བསྒྲིགས་ཡོད་རེད་བ། དེ་འདྲ་ཡིན་དུས་སྒང་ན་ལིག་མི་རྙ་གི་བཙུན་མོ། སྤྱིར་བཏང་གི་ཏུན་ཧོང་ཡིག་རྙིང་ནང་ན་བཙུན་མོ་སད་མ་ཀར་ཟེར་ཡ་ཅིག་ཡོད་རེད། བཙུན་མོ་སད་མ་ཀར་ཟེར་ཡ་དེ། ཡོངས་གྲགས་ལ་སྒྲ་སྦྱར་བཤད་ཡོང་དུས་སྒང་ལ་ཨ་ནི་ཁྱུང་པོ་འདི་ག་ཟེར་ན། ང་ཚོ་བཙན་པོ་སྲོང་བཙན་སྒམ་པོ་གི་སྲས་མོ་རེད་ཟེར་བ་རེད། ད་སྲས་མོ་ཡིན་ན་སྲིང་མོ་ཡིན་ན་བཤད་ཡོད་རེད། ཨ་ནི་ལ་ལ་གི་སྲིང་མོ་རེད་ལ་འགྲེལ་བཤད་རྒྱག་རེད། ལ་ལ་གི་སྲས་མོ་རེད་ལ་འགྲེལ་བཤད་རྒྱག་ཡོད་རེད། ཡིན་ན་ཡང་བཙུན་མོ་སད་མར་ཀར་ཟེར་ཡ་དེ་སད་མར་ཀར་ཟེར་ཡ་དེ་ལིག་མི་རྒྱ་གི་ཆབ་སྲིད་ལ་གཤེགས་སོ་ལབ་ནས་ཨ་ནི་ཏུན་ཧོང་ཡིག་རྙིང་1287་གི་ནང་ན་གསུངས་ཡོད་རེད། ཤོག་དྲིལ་གི་ནང་ན། དེ་འདྲའི་བཙུན་མོ་ལ་སྤྲད། ཨ་ནི་མོ་ཁོང་ལ་སྔ་ན་ཡོད་པའི་བཙུན་མོ་ཅིག་འདུག་བཙུན་མོ་ཆེ་བ་ཅིག་འདུག་ཨ་ནི་དེ་ལ་གཅེས་སྐྱོང་བྱས་ནས་མོ་ལ་ཨ་ནི་ཅིག་ཁ་ཡ་འདྲ་བོ་ཞེ་དྲག་མ་བྱས་དུས་སྒང་ལ་མོ་ཨ་ནི་ཁྱུང་ལུང་ངོ་ཁུར་ནས་བསྡད་རེད། ད་དེ་སྒྲུང་ཅིག་རེད། ད་སྒྲུང་དེ་ཅི་ལ་ཤེས་དགོས། ཨ་ནི་གང་ལྟར་ཀྱང་མོ་གི་ཐབས་ཇུས་ཀྱིས་ཨ་ནི་བྱུང་ག་རེ་ཟེར་ན། སྲོང་བཙན་གྱི་ཨ་ནི་བོད་བཙན་པོ་སྲོང་བཙན་གྱིས་དམག་བརྒྱབ་རེད། ཨ་ནི་ལིག་མི་རྒྱ་ཆབ་སྲིད་ཀྱི་མངའ་དབང་ལ་བསྒྱུར་ལེན་ནས་ནི་སྐད་ཆ་གཅིག་དེ་འདྲ་ཡོང་གི་ཡོད་རེད། དེ་ཡོང་ས་གཙོ་བོ་གཅིག་དེ་གཞི་འཛིན་ས་དེ་ཏུན་ཧོང་ཡིག་རྙིང་ནང་ལ་རེད། འགྲེལ་བཤད་རྒྱབ་མཁན་མང་པོ་ཅིག་ཡོང་གི་ཡོད་རེད། ཐོག་མར་དེ་ལ་འགྲེལ་བཤད་རྒྱབ་མཁན་ཕལ་ཆེར་མཁས་དབང་དགེ་འདུན་ཆོས་འཕེལ་ཐོག་མ་ཆགས་ཀྱི་ཡོད་རེད། ད་ལྟ་གི་ཞིབ་འཇུག་གི་གནས་བབ་ལ་ལྟ་ན་དེ་འདྲ་ཡོད་རེད། ད་ཁོ་ལ་བཙུན་མོ་ཟེར་དུས་སྒང་ལ་བཙུན་མོ་སད་མར་ཀར་སླེབས་དུས་སྒང་ལ་ཨ་ནི་ཁོང་ལ་སྔར་ནས་ཆུང་མ་གསུམ་འདུག་ལབ་ནས་བཤད་སྟངས་གཅིག་ཡོད་རེད། ཁྱུང་མོ་བཟའ་མཚོ་རྒྱལ་ཟེར་ཡ་གཅིག་དང་ཀུ་རུ་བཟའ་སྣང་སྒྲོན་ཟེར་ཡ་གཅིག་དང་ཨ་ནི་ཀུ་རུ་བཟའ་སྒྲོན་ལེགས་ཟེར་ཡ་གཅིག་དང་ཨ་ནི་ག་རེ་ཟེར་དགོས་རེད། བཙུན་མོ་གསུམ་འདུག་ཟེར་ནས་བཤད་སྟངས་གཅིག་ཡོད་རེད། བཤད་སྟངས་དེ་ག་བ་ལ་བཤད་དགོས་རེད་ཟེར་ན། བཤད་སྟངས་དེ་ཞང་ཞུང་སྙན་བརྒྱུད་ཀྱི་ལོ་རྒྱུས་ནང་ལ་བཤད་ཀྱི་ཡོད་རེད། བཙུན་མོ་གསུམ་འདུག་ཟེར། ཆུང་ཤོས་དེ་ཀུ་རུ་བཟའ་སྣང་སྒྲོན་རེད། ལོ་18་ཅན་ཞིག་རེད་ལབ་ནས་བཤད་ཀྱི་ཡོད་རེད། དེ་གཅིག་རེད། ད་དེའི་གི་བཤད་སྟངས་དང་། ད་ལྟ་ཏུན་ཧོང་ཡིག་རྙིང་ནས་བཤད་སྟངས་དེ། དེ་སུ་མ་འདྲ་བ་བཤད་དགོས་རེད། མིང་གི་བཙུན་མོ་ཚོ་གི་ཐ་སྙད་ཀྱི་བཤད་སྟངས་ཡང་མ་འདྲ་བ་རེད། དཔེར་ན། ཏུན་ཧོང་ཡིག་རྙིང་ནང་ན་སད་མར་ཀར་ཟེར་བཤད་དགོས་རེད། སད་མར་ཀར་དེ་ཏུན་ཧོང་ཡིག་རྙིང་དེའི་ནང་ལ་ཤོག་དྲིལ་དེའི་ནང་ལ་ཐོན་གྱི་ཡོད་རེད་མ་གཏོགས། གཞན་པའི་གི་ཤོག་དྲིལ་ནང་ལ་ཐོན་གྱི་ཡོད་མ་རེད། གཅིག་གཅིག་ཨ་ནི་གཉིས་པ་དེ་ཆོས་འབྱུང་གི་ཆོས་འབྱུང་ཡིན་ན་ཡིན། སྔ་རབས་ཡིན་ན་ཡིན། ཨ་ནི་ག་རེ་ཟེར་དགོས་རེད། བོན་གྱི་ལོ་རྒྱུས་ཡིག་ཆ་རེད། རྒྱལ་རབས་དང་འབྲེལ་བ། ཨ་ནི་དེ་མ་ཡིན་པའི་ཡིག་ཆ་རེད། དེ་ཆོས་འབྱུང་གི་ཆོས་འབྱུང་ཁག་ཐམས་ཅད་ཀྱི་ནང་སད་མར་ཀར་ཟེར་ར་དེ་ད་ཏུན་ཧོང་ཡིག་རྙིང་ནང་ན་མ་གཏོགས་གཞན་པ་ན་ཐོན་གྱི་ཡོད་མ་རེད། གཅིག་གཅིག་དེ་ནས་ཞང་ཞུང་སྙན་བརྒྱུད་ཀྱི་ལོ་རྒྱུས་ནང་ལ་ད་ལྟ་ཞང་ཞུང་གི་རྒྱལ་པོ་ལིག་མི་རྒྱ་དང་བོད་བཙན་པོ་གཉིས་ཕན་ཚུན་དམག་བརྒྱབ་པ་གཅིག་བཤད་དགོས་རེད། དེའི་ནང་གི་རྒྱལ་པོ་དེ་རྒྱལ་པོ་ཁྲི་སྲོང་ལྡེ་བཙན་རེད་ལབ་ནས་བཤད་ཡོད་རེད། ད་ལྟ་ཏུན་ཧོང་ཡིག་རྙིང་ནང་ལ་ཞང་ཞུང་རྒྱལ་པོ་ལིག་མི་རྒྱ་ལ་དམག་བརྒྱབ་མཁན་དེ་རྒྱལ་པོ་སྲོང་བཙན་སྒམ་པོ་རེད་ལབ་ནས་འགྲེལ་བཤད་གཅིག་རྒྱབ་དགོས་རེད། ད་དེ་གཉིས་ཀ་ག་འདྲས་བྱས་ནས་མཚུངས་ཀྱི་ཡོད་མ་རེད་ཟེར་ན་གནད་འགག་གཅིག་དེ་རེད། དེ་རེད། དེ་འདྲ་ཡིན་དུས་སྒང་ལ་བཙུན་མོ་གསུམ་ཐོན་གྱི་ཡོད་རེད་ད། བཙུན་མོ་གསུམ་གྱི་ནང་ནས་ཆེ་བ་དེ་ད་ལྟ་ཏུན་ཧོང་ཡིག་རྙིང་ནང་ན་སྔན་ན་ཁོ་ལ་མོ་ལ་ཏུན་ཧོང་ཡིག་རྙིང་ན་སྔན་ནས་ཡོད་པའི་མིང་ལ་ཤི་ཀེ་ས་རྩལ་དང་གཤགས་ཟེར་ན་བཙུན་མོ་ཞིག་འདུག་ཟེར། དེ་འདུག་ཟེར་ནས་བཙུན་མོ་ཆེ་བ་སྔན་ན་དེ་འདྲའི་བཙུན་མོ་ཞིག་འདུག་ཟེར། དེ་ལ་གཅེས་སྐྱོང་བྱས་ནས་སད་མར་ཀར་ལ་གཅེས་སྐྱོང་མ་བྱས་ནས་སད་མར་ཀར་ཁྱུང་ལུང་ལ་བསྡད་དགོས་བྱུང་ནས་ཨ་ནི་རྒྱལ་པོ་ཁོ་སོ་སོ་གི་ད་ཅོ་ཅོ་ཡིན་ན་ཕ་རྒན་ཡིན་ན་རྒྱལ་པོ་སྲོང་བཙན་སྒམ་པོ་ལ་ཨ་ནི་ག་རེ་ཟེར་དགོས་རེད། སྲོང་བཙན་སྒམ་པོ་གི་བློན་པོ་ཞིག་བཏང་ནས་ལྟ་གི་སོང་སྟེ་ཨ་ནི་དེའི་གི་ཡིད་སྐྱོ་བའི་གནས་ཚུལ་དེ་མཐོང་ནས་ཨ་ནི་རྗེས་མ་དམག་འཁྲུག་ལངས་ཡག་གི་བྱུང་རྐྱེན་དེ་རེད། མོ་གི་ཐབས་ཤེས་འཐེན་ནས་དེ་ཟེར་གི་ཡོད་རེད། ད་སྔན་ན་ཡོད་པའི་བཙུན་མོ་ཤི་ཀེ་ས་རྩལ་དང་གཤགས་ཟེར་ཡ་དེ་ཅིག་འདུག་ཟེར་གོ་རེད། ཕ་གི་ཞང་ཞུང་གི་སྙན་བརྒྱུད་ཀྱི་ཡིག་ཆ་ནང་ན། ཆེན་མ་ཁབ་ཀྱི་ཆེན་མ་ཁྱུང་བཟའ་མཚོ་རྒྱལ་རེད་ད་བཤད་དགོས་རེད། འོ་དེ་འདྲ་གི་ད་བཤད་དགོས་རེད། ད་དེ་དོགས་སློང་བྱེད་དུས་སྒང་ལ་ཁྱུང་བཟའ་ཡེ་ཤེས་མཚོ་རྒྱལ་ཟེར་ཡ་ཅིག་ཡོད་རེད། ཆེན་མ་ཁྱུང་བཟའ་ཡེ་ཤེས་མཚོ་རྒྱལ་ཟེར་ཡ་དེ་བཤད་ཡོད་རེད། ཞང་ཞུང་སྙན་བརྒྱུད་ཀྱི་ལོ་རྒྱུས་ནང་ཐོན་དགོས་རེད། ད་ག་ནང་བཞིན་ཁྱུང་རབས་གཡུ་མགོ་མ་དང་ལ་སོགས་པ་ནང་ན་མི་ཁྱུང་རྒྱན་གྱི་སྲས་སྟག་སྒྲ་ཏིང་བརྩེགས་དང་། དབལ་གྱི་མགུར་དུ་དང་ཁྱུང་བཟའ་ཡེ་ཤེས་མཚོ་རྒྱལ་གསུམ་ནི་ག་རེ་ཟེར་དགོས་རེད། སྤུན་མཆེད་རེད་ལབ་ནས་བཤད་ཡོད་རེད། འོ་དེ་རེད། ཞང་ཞུང་གི་རྒྱལ་པོ་ལིག་མི་རྒྱ་གིས་ཁབ་ཏུ་བཞེས་རེད་ལབ་ནས་བཤད་ཡོད་རེད། ད་ཡིན་པ་ཁྱུང་པོ་གི་ཡིན་པ་བྱས་ནས་ཨ་ནི་ཁྱུང་བཟའ་ཡིན་ལབ་ནས་བཤད་ཡོད་རེད། འོ་དེ་རེད། ད་དེའི་གི་ཡེ་ཤེས་མཚོ་རྒྱལ་ཟེར་ཡ་དེ་ཤི་ཀེ་ས་རྩལ་དང་གཤགས་ཟེར་ཡ་དེ་ཡང་ཞང་ཞུང་སྐད་རེད། ཤི་ཀེ་ས་རྩལ་དང་གཤགས་ཟེར་ཡ་དེ་དང་། ཨ་ནི་ག་རེ་ཟེར་དགོས་རེད། སད་མར་ཀར་ཟེར་ཡ་དེ་ཞང་ཞུང་སྐད་ཆགས་ཡོད་རེད། འོ་ད་དེའི་གི་འགྲེལ་བཤད་དེ་ངས་ག་རེ་ཟེར་དགོས་རེད། ཞང་ཞུང་སྐད་ཀྱི་སྒང་ནས་ཚུར་འགྲེལ་བཤད་དེ་བོད་སྐད་སྒང་ལ་ག་འདྲས་ཀྱི་འགྲེལ་བཤད་ཡིན་ན་ཡང་དེ་འདིའི་འོག་ལ་ཞུ་གི་ཡིན། དོན་དག་ལ་ག་རེ་ཟེར་དགོས་རེད། ཕ་གི་ད་ལྟ་ཏུན་ཧོང་ཡིག་རྙིང་ནང་ལ་ཞང་ཞུང་གི་ག་རེ་ཟེར་ན་རྒྱལ་པོ་ལིག་མི་རྐྱ་ལ་བཙུན་མོ་སྔན་ན་ཡོད་པ་དང་ཨ་ནི་ཕྱིས་སུ་སི་མ་ཀར་སོང་ཡ། ཨ་ནི་ཞང་ཞུང་སྙན་རྒྱུད་ནང་ན་བཙུན་མོ་གསུམ་ཡོད་བ། བཙུན་མོ་ཆུང་བ་དེ། ཆུང་བ་དེ་ཀུ་རུ་བཟའ་སྒྲོན་ལེགས་ཡིན་པ་ཤེས་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཡིག་ཆ་གོ་གཅིག་བསྡུར་དུས་སྒང་ལ་གོ་གཅིག་བསྡུར་དུས་སྒང་ལ་གཅིག་གི་ནང་ན་ག་རེ་ཤེས་ཡོད་རེད་ཟེར་ན། དེ་ཁྲི་སྲོང་གི་སྐབས་སུ་ཡིན་པ་ཤེས་ཡོད་རེད། གཅིག་གི་སྐབས་སུ་སྲོང་བཙན་གྱི་སྐབས་སུ་ཡིན་པ་ཤེས་ཡོད་རེད། ད་དོན་དག་ལ་ཨ་ནི་ཡིག་ཆ་གོང་འདི་ནས་བཤད་ཡོང་དུས་སྒང་ལ་ཕལ་ཆེར་ཨ་ནི་དེ་གཉིས་གཅིག་པ་རེད་ལབ་ནས་ད་འགྲེལ་བཤད་དེ་ནས་རྒྱག་གི་ཡོད་རེད། གང་ཡིན་ཟེར་ན། ད་ལྟ་ཡེ་ཤེས་མཚོ་རྒྱལ་ཟེར་ཡ་དང་ཤི་ཀེ་ས་རྩ་དང་ཞག་གཉིས་ཞང་ཞུང་གི་སྐད་རེད་མ་གཏོགས་དོན་དག་གཅིག་པ་རེད་ཟེར་གོ་རེད། མི་གཅིག་ལ་ཁེལ་གི་ཡོད་རེད་ཟེར་གོ་རེད། བསམ་བློ་དེ་བཏང་དགོས་རེད། དཔེར་ན་ཀུ་རུ་བཟའ་སྣང་སྒྲོན་ལེགས་དང་སད་མ་ཀར་གཉིས་གཅིག་དེ་ཞང་ཞུང་སྐད་རེད། གཅིག་དེ་བོད་སྐད་རེད་མ་གཏོགས་དོན་དག་གཅིག་པ་སྒང་ལ་རྒྱབ་གི་ཡོད་རེད་ཟེར་གོ་རེད། འོ་དེ་འདྲའི་གཅིག་རེད། ད་གཅིག་དེ་ག་རེ་ཅིག་འགྲིག་གི་ཡོད་མ་རེད་ཟེར་ན་སྲོང་བཙན་གྱི་སྐབས་སུ་བཤད་གི་ཡོད་རེད། ཨ་ནི་གཅིག་དེ་ཁྲི་སྲོང་སྐབས་སུ་བཤད་དགོས་རེད། འོ་དེ་རེད་ད། བཙུན་མོ་སྐོར་ལ་དེ་རེད། ད་དེའི་སྐབས་ནས་དེའི་རྗེས་ལ་ཞང་ཞུང་གི་རྒྱལ་པོ་ལིག་མི་རྐྱ་གི་རིགས་རྒྱུད་ཀྱི་སྐོར་ལ་རིགས་རྒྱུད་ཀྱི་སྐོར་ལ། ག་རེ་ཟེར་ན་ཁྱུང་བཟའ་ཡེ་ཤེས་མཚོ་རྒྱལ་མི་ཁྱུང་རྒྱན་གྱི་སྲས་མོ་ཡིན་པ། ཨ་ནི་དེ་ལ། དེ་ལ་ད་ཞང་ཞུང་གི་རྒྱལ་པོ་ལིག་མི་རྐྱ་ལ་ཨ་ནི་ག་རེ་ཟེར་ན་སྲས་དང་སྲས་མོ་མང་པོ་ཅིག་ཡིག་ཆ་ཁག་ན་ཐོན་གོ་རེད། ད་དེ་ག་ནས་ཐོན་གོ་རེད་ཟེར་ན་ཁྱུང་རབས་ཤེལ་དཀར་མེ་ལོང་ལ་སོགས་པ་ན་གནའ་བོའི་དཔེ་ཆ་ལག་བྲིས་མ་རེད། དེ་འདྲའི་ནང་ན་མང་པོ་ཞིག་ཐོན་གོ་རེད། དཔེར་ན་ལིག་མི་རྐྱ་ལ་དཔལ་ཁྱུང་ཟེར་ཡ་དང་མོན་ཁྱུང་ཟེར་ཡ་དང་ལྷོ་ཁྱུང་ཟེར་ཡ་དང་ལྡན་ཁྱུང་ཟེར་ཡ་དང་བྲེ་ཁྱུང་ཟེར་ཡ་དང་དམར་ཁྱུང་ཟེར་ཡ་ལ་སོགས་པའི་ཨ་ནི། བསྡོམས་པས་དེ་ལ་ག་རེ་ཟེར་ན་ལིག་མི་རྐྱ་ལ་སྲས་བདུན་ཐམ་པ་བྱུང་ཡོད་རེད་ལབ་ནས་བཤད་ཀྱི་འདུག་ཨ་ནི་ཕྱིས་སུ་བོད་ཀྱི་རྒྱལ་པོ་གི་ལིག་མི་རྐྱ་གྲོངས་ནས་ཨ་ནི་ད་ག་རེ་ཟེར་ན་གྲོངས་དུས་སྒང་ལ་ཨ་ནི་སྲས་ཐམས་ཅད་ས་མཐའ་ར་གཅིག་ནས་གང་ས་གང་ལ་སོང་ཡོད་རེད་ཟེར་ནས་ལོ་རྒྱུས་དེ་འདྲའི་ཅིག་ཁྱུང་རབས་ཤེལ་དཀར་མེ་ལོང་ལ་སོགས་ན་ཐོན་གྱི་ཡོད་རེད། ཕྱིས་སུ་སྲོང་བཙན་སྒམ་པོ་གིས་ཞང་ཞུང་གི་རྒྱལ་པོ་གྲོངས་དུས་སྒང་ལ་སྲོང་བཙན་སྐབས་སུ་ཞང་རྒྱུད་ཀྱི་ཚ་བོ་ག་རེ་ཟེར་དགོས་ནས། ཞང་རྒྱུད་ཀྱི་ཚ་བོ་ལ་མང་སྲོང་གི་སྲས་མོ་བག་མར་བཟུང་ནས་བཤད་པ་དེའི་བཤད་སྟངས་ཤིག་རེད། དེའི་བཤད་པ་ལྟར་ན་ཨ་ནི་རྒྱལ་སྲས་ཚང་མ་ས་མཐར་གཅིག་ནས། ས་མཐར་གཅིག་ནས་གང་ས་གང་ལ་སོང་། ཨ་ནི་ཁྱུང་བཟའ་མཚོ་རྒྱལ་གྱི་མང་པོ་ཁྱུང་པོ་སྟག་སྒྲ་བསྟན་འཛིན་གྱིས་ཨ་ནི་ཞང་ཞུང་གི་རྒྱལ་ས་ལ་ཨ་ནི་རྒྱལ་པོ་ལ་བསྐོས་རེད་ལབ་ནས་དེ་བཤད་གོ་རེད། དེ་འདྲ་བཤད་དུས་སྒང་ལ་ཡང་ཞང་ཞུང་གི་རྒྱལ་པོ་ལིག་མི་རྐྱ་གི་སྲས་མོ་ལིག་ཏིག་སྨན་ཟེར་ཡ་དེ་སྲོང་བཙན་སྒམ་པོ་གི་ལ་ཕར་མནའ་མར་བཏང་རེད་ལབ་ནས་བཤད་སྟངས་གཅིག་འདུག་ད་དེའི་གི་བཤད་སྟངས་དེ་ཚོ་ལ་གཅིག་གོ་བསྡུར་ཡོང་དུས་སྒང་ལ། ཨ་ནི་ད་མཐའ་མ་ལ་ཞང་ཞུང་གི་རྒྱལ་པོ་ལ་ང་ཚོ་ཏུན་ཧོང་ཡིག་རྙིང་གི་བཤད་སྟངས་དེ་གཞིར་བཟུང་བྱས་ནས་ཡིག་ཆ་མང་པོ་གི་ནང་ལ་འགྲེལ་བཤད་ག་རེ་རྒྱབ་པ་རེད་ཟེར་ན། ཞང་ཞུང་གི་རྒྱལ་པོ་ལིག་མི་རྐྱ་ལ་སྲོང་བཙན་སྒམ་པོ་གིས་དམག་བརྒྱབ་ནས་དེ་ནས་བཟུང་སྟེ་ཞང་ཞུང་གི་རྒྱལ་ཁབ་རྩ་བརླག་ཏུ་བཏང་རེད་ལབ་ནས་བཤད་ཀྱི་ཡོད་རེད། ཡིན་ནའང་ཏུན་ཧོང་ཡིག་རྙིང་ནང་ལྟ་འོང་དུས་སྒང་ལ་ཐོག་མར་གཉའ་ཁྲི་བཙན་པོའི་སྐབས་སུ་ཞང་ཞུང་དར་པའི་ཡུལ་ལ་དམག་བརྒྱབ་ཤག་བརྒྱབ་ནས་ཨ་ནི་རྒྱལ་ཕྲན་སིལ་མ་12་ཐམས་ཅད་ཨ་ནི་ལིག་མི་རྐྱ་གི་མངའ་ཁོངས་ལ་བསྡུས་རེད་ལབ་ནས་བཤད་སྟངས་གཅིག་ཡོང་གི་ཡོད་རེད། དེ་བཤད་སྟངས་གཅིག་རེད། དེ་ནས་དེའི་རྗེས་ལ་ཞང་ཞུང་ག་རེ་ཟེར་དགོས་རེད། སྟག་རི་གཉའ་གཟིགས་སྐབས་སུ་ཞང་ཞུང་ག་རེ་ཟེར་དགོས་རེད། ངོ་ལོག་ནས་ཡང་ཞང་ཞུང་ལ་དམག་བརྒྱབ་རེད་ལབ་ནས་བཤད་སྟངས་གཅིག་ཡོད་རེད། དེའི་རྗེས་ལ་སྲོང་བཙན་གྱི་སྐབས་སུ་དམག་བརྒྱབ་རེད་ལབ་ནས། ད་སྲོང་བཙན་དེའི་སྐབས་སུ་ད་ཏུན་ཧོང་ཡིག་རྙིང་དེ་དུས་སུ་ག་རེ་ཟེར་དགོས་རེད། མཐའ་གཅིག་ཏུ་ཏུན་ཧོང་ཡིག་རྙིང་གི་ད་ལྟ་ཤོག་དྲིལ་དེ་ལ་འགྲེལ་བཤད་རྒྱག་མཁན་གཙོ་བོ་དེ་མཁས་དབང་དགེ་འདུན་ཆོས་འཕེལ་རེད། དགེ་འདུན་ཆོས་འཕེལ་ལགས་ཀྱིས་དེའི་སྐབས་སུ་གི་རྒྱལ་པོ་དེ་ཨ་ནི་རྒྱལ་པོ་སྲོང་བཙན་རེད། ཨ་ནི་ཏུན་ཧོང་ཡིག་རྙིང་གི་འཕྲོ་མཐུད་དུས་སྒང་ལ་ཁྲི་སྲོང་ལྡེ་བཙན་ལ་མཐུད་སོང་སྟེ་ཁྲི་སྲོང་ལྡེ་བཙན་གྱི་འཕྲོ་མ་རེད་དེ། ག་རེ་ཟེར་དགོས་རེད། ཨ་ནི་ག་རེ་ཟེར་དགོས་རེད། དེ་རྒྱབ་ལོགས་ཀྱི་རྒྱ་ཡིག་ལ་ལྟ་དུས་སྒང་ལ་ཨ་ནི་དེ་སྲོང་བཙན་གྱི་སྐབས་ལ་རེད་ཤག་ལབ་ནས། ད་དེ་ སྲོང་བཙན་སྐབས་ལ་རེད་ཤག་ལ་ནི་སྤྱིར་བཏང་ཁོང་གིས་ད་ལྟ་མཁས་དབང་དགེ་འདུན་ཆོས་འཕེལ་གྱིས་སྲོང་བཙན་སྐབས་ཡིན་པ་གཞིར་བཞག་བྱས་འགྲེལ་བཤད་རྒྱག་པ་རེད་དེ། ཨ་ནི་ཕྱིས་སུ་དེ་ལ་ཨ་ནི་རྒྱ་ཡིག་རྒྱབ་ལོགས་ཀྱི་རྒྱ་ཡིག་ལ་ལྟ་ནས་སྲོང་བཙན་སྐབས་སུ་རེད་ལ་ནི་ཆོས་འབྱུང་གི་དེ་ལ་འགྲེལ་བཤད་རྒྱག་མཁན་མང་པོ་མཐོང་གི་རེད། ཡིན་ན་ཡང་ཞང་ཞུང་སྙན་རྒྱུད་ཀྱི་ལོ་རྒྱུས་ནང་ན་ཁྲི་སྲོང་གི་སྐབས་ལ་རེད་བཤད་ཡོད་རེད། ཨ་ནི་ཏུན་ཧོང་ཡིག་རྙིང་ནང་ན་ཁྲི་སྲོང་སྐབས་སུ་ཡིན་པ་སྦྱར་ཡོད་རེད། ཡིན་ནའང་ད་སྦྱར་སྟངས་ནོར་འདུག་ལ་ནི་ཨ་ནི་དེ་འདྲའི་འགྲེལ་བཤད་རྒྱག་རྒྱུ་གཅིག་ཡོང་གི་ཡོད་རེད། ཡིན་ན་ཡང་མཐའ་གཅིག་ཏུ་ང་ཚོ་གི་ཨ་ནི་སྲོང་བཙན་སྐབས་སུ་རེད་ལ་ནི་ཨ་ནི་ཐག་གིས་གཅོད་ན་ཡང་ཧ་གོ་གི་མི་འདུག་ཨ་ནི་ཁྲི་སྲོང་སྐབས་སུ་རེད་ལ་ནི་ཐག་གིས་བཅད་ན་ཡང་ཐག་ཆོད་ཡ་ཡོད་མ་རེད། ད་དེ་ལ་དཔེར་ན་མཁས་དབང་དགེ་འདུན་ཆོས་འཕེལ་ལགས་ཀྱིས་ཐོག་མར་ཨ་ནི་སྲོང་བཙན་སྐབས་སུ་རེད་ལབ་དེ་འགྲེལ་བཤད་རྒྱབ་དུས་སྒང་ལ་ཨ་ནི་ཚང་མ་གིས་སྲོང་བཙན་སྐབས་སུ་འགྲེལ་བཤད་དེ་རེད་ལ་ནི་འགྲེལ་བཤད་དེ་རྒྱབ་གི་ཡོད་རེད། ཡིན་ན་ཡང་ཏུན་ཧོང་ཡིག་རྙིང་གི་ནང་ན་ཁྲི་སྲོང་སྐབས་སུ་ཡིན་པ་བཤད་ཡོད་རེད། དེ་ན་དེ་རྒྱབ་ལོགས་ཀྱི་རྒྱ་ཡིག་ལ་ལྟ་དུས་སྒང་ལ་དེ་གི་སྦྱར་སྟངས་དེ་ཡི་ད་ཤོག་དྲིལ་དེ་རིང་པོ་ཡིན་དུས་སྒང་ལ་ཨ་ནི་སྦྱར་གི་སྦྱར་གི་འགྲོ་དུས་ཨ་ནི་དེ་གི་སྦྱར་འཕྲོ་དེ་ཨ་ནི་ཁྲི་སྲོང་གི་སྐབས་སུ་ཤོག་དྲིལ་ཐུང་ངུ་གཅིག་དེ་ཁྱེར་ཡོང་ནས་ཨ་ནི་ག་རེ་ཟེར་དགོས་ནི་སྲོང་བཙན་སྐབས་སུ་སྦྱར་ག་རེ་ཟེར་ན། དེ་སྦྱར་བཞག་རེད་ཟེར་དགོས་རེད། ད་དེ་སྦྱར་འཕྲོ་དེ། ཡིན་དུས་སྒང་ལ་དེ་ཁྲི་སྲོང་སྐབས་སུ་གོ་བ་ལེན་དུ་མི་ཡིན་པ་དེ་སྲོང་བཙན་སྐབས་སུ་འཕྲོ་དེ་རེད་ཟེར། ད་ཡིན་པ་སྲོང་བཙན་སྐབས་སུ་རེད་ལ་ནི་བཤད་ཡོད་རེད། ཨ་ནི་སད་མར་ཀར་དེ་སྲོང་བཙན་གྱི་སྲས་མོ་རེད་བཤད་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་དེའི་སྐབས་སུ་ད་ག་རེ་ཟེར་ན་དམག་བརྒྱབ། ཨ་ནི་དམག་བརྒྱབ་ནས་ཨ་ནི་ཞང་ཞུང་གི་ག་རེ་ཟེར་ན་ཡུལ་ཁམས་ཐམས་ཅད་ཨ་ནི་བོད་ཀྱི་མངའ་དབང་དུ་བསྒྱུར། ཨ་ནི་སྲོང་བཙན་སྐབས་ནས་བཟུང་སྟེ་ཨ་ནི་མེད་པ་འདྲ་བོ་བཤད་ཡོད་རེད། ཡིན་ན་ཡང་ཞང་ཞུང་གི་དེའི་རྗེས་ལ། དཔེར་ན་སྲོང་བཙན་གྱི་སྲས། ད་སྲོང་བཙན་གྱི་སྲས་ངོ་མ་དེ། ད་སྲོང་བཙན་གྱི་རྗེས་ལ་ཀོང་སྲུང་ཀོང་བཙན་ཟེར་ཡ་ཅིག་ཡོད་རེད། མང་སྲུང་མང་བཙན་ཟེར་ཡ་ཅིག་ཡོད་རེད། ཨ་ནི་འདུས་སྲོང་མང་རྗེ། འདུས་སྲོང་ཅིག་ཡོད་རེད། ཨ་ནི་ད་དེའི་རྗེས་ལ་ཁྲི་ལྡེ་གཙུག་བཙན། ཁྲི་སྲོང་ལྡེ་བཙན་ལ་སོགས་པ་བྱུང་བ་རེད་བ། ད་གང་ལྟར་ཀྱང་། འདུས་སྲོང་གི་ཀོང་སྲུང་། ཀོང་སྲུང་གི་རྒྱལ་ས་ཟིན་མེད་ན་མང་སྲུང་རེད། མང་སྲུང་ད་སྲོང་བཙན་གྱི་སྲས་ཡིན་ན་ཚ་བོ་ཡིན་ན་ད་སྤྱིར་བཏང་གི་ཚ་བོ་ཡིན་དགོས་འདྲ་བོ་ཡོད་རེད། ཡིན་ན་ད་དེའི་སྐབས་སུ་རྙོག་དྲ་ཐེབས་སྲིད་པ་རེད། ད་མང་སྲུང་སྲོང་བཙན་གྱི་ཚ་བོ་ཡིན་ན། ཚ་བོ་ཡིན་ན་དེའི་གི་སྲས་དེ་འདུས་སྲོང་རེད། འདུས་སྲོང་གི་བུ་མོ་གཅིག་ཞང་ཞུང་གི་ལིག་མི་རྒྱ་གི་ཚ་བོ་ལ་མག་པ་སྤྲད་རེད་ལབ་ནས་བཤད་ཡ་གཅིག་ཡོད་རེད། ཨ་ནི་འདུས་སྲོང་སྐབས་སུ་ཞང་ཞུང་ངོ་ལོག་དུས་སྒང་ལ་ཞང་ཞུང་དམག་རྒྱབ་དུས་སྒང་ལ་ཡང་ཁྲི་ལྡེ་གཙུག་བཙན་སྐབས་སུ་མེས་ཨག་ཚོམ་སྐབས་སུ་ཡང་དམག་རྒྱབ་ནས་ཡང་མངའ་དབང་དུ་བསྡུས་ལབ་ནས་སྐད་ཆ་དེ་འདྲའི་བཤད་དགོས་རེད། ད་དེའི་སྐབས་སུ་མདོར་བསྡུས་ན་ག་རེ་བཤད་དགོས་རེད་ཟེར་ན། སྲོང་བཙན་སྐབས་སུ་ཞང་ཞུང་རྩ་བརླག་ཏུ་བཏང་བཞག་ན་ཡང་དེའི་སྐབས་སུ་ཞང་ཞུང་གི་ལིག་མི་རྒྱ་ཡི་ཚ་བོ་ལ་མནའ་མ་སྤྲད། མནའ་མ་སྤྲད། འདུས་སྲོང་གི་བུ་མོ་མནའ་མ་སྤྲད། ཨ་ནི་དེ་རྗེས་ལ་ཡང་ཅིག་ངོ་ལོག་ཨ་ནི་འདི་ག་རེ་ཟེར་ན། ཁྲི་ལྡེ་གཙུག་བཙན་སྐབས་སུ་ཡང་བསྐྱར་དམག་བརྒྱབ་ཟེར་ཡ་དེ་ཐ་སྙད་དེ་འདྲ་ཡོང་གི་རེད། དེ་ག་བ་ནས་ཡོང་གི་རེད་ཟེར་ན་དེ་ཡང་ཏུན་ཧོང་ཡིག་རྙིང་ན་ཡོང་གི་རེད། ད་དེའི་སྐོར་ལ་གླེང་སློང་བྱེད་མཁན་ད་ལྟ་བར་དུ་ཕལ་ཆེར་ངས་བྱུང་མི་འདུག་བསམ་གི་རེད། གཅིག་དེ་རེད། གཉིས་སུ་གང་ལ་ཐོག་ལ། སྲོང་བཙན་སྐབས་སུ་ཐོག་མར་ཅིག་དབང་བསྡུས་བཞག་རྒྱུ་དམག་བརྒྱབ་བཞག་རྒྱུ་དེ་འདྲ་ཡིན་དགོས་ས་མ་རེད། ཞང་ཞུང་ཟེར་བ་དེ་དང་པོ་ནས་ཡོད་དུས་སྒང་ལ་ཨ་ནི་ཕྱིས་སུ་ཡར་ཀླུང་གི་རྒྱལ་པོ་ཐམས་ཅད་རྒྱལ་ས་མངའ་ཐང་རྒྱས་ཡོང་དུས་སྒང་ལ་ཨ་ནི་གཅིག་གཅིག་གི་མངའ་ཁོངས་ལ་དམག་བརྒྱབ་སྟེ་བརྩིས་ཡོང་དུས་སྒང་ལ་ཨ་ནི་ཞང་ཞུང་ལ་དང་པོ་ནས་གཉའ་ཁྲིའི་སྐབས་སུ་ཞང་ཞུང་དར་པའི་ཡུལ་ལ་དམག་བརྒྱབ་འདུག་འོ་དེ་འདྲ་ཅིག་ཡོང་གི་རེད། དེ་ནས་མར་ཡོང་དུས་སྒང་ལ་དམག་ཐེངས་མ་མང་པོ་ལ་བརྒྱབ་འདུག་འོ་དེ་འདྲ་ཡིན་དུས་སྒང་ལ་ད་དེ་གང་གི་སྐབས་ཡིན་པ་དེ། སྲོང་བཙན་སྐབས་སུ་མཐའ་གཅིག་ཏུ་ཨ་ནི་དམག་བརྒྱབ་ནས་ཐག་ཆོད་བཞག་འདྲ་བོ་དེ་རྩ་ནས་ཡོང་གི་མི་འདུག་དེ་གཅིག་རེད། ད་དེ་ཡིན་ན་ཡང་ལིག་མི་རྒྱ་ཟེར་ཡ་དེ། གནད་འགག་དེ་དེ་རིང་བཤད་ཡ་དེ་ལིག་མི་རྒྱ་ཟེར་ཡ་དེ། ཞང་ཞུང་གི་རྒྱལ་པོ་18་ཀྱི་ནང་གི་མཐའ་མ་དེ་ཡིན་པ་ཡང་གསལ་ཐག་ཆོད་གི་མ་རེད། གཅིག་བྱས་ན། སྲོང་བཙན་གྱི་སྐབས་སུ་དམག་བརྒྱབ་ཡོད་རེད། ཁྲི་སྲོང་གི་སྐབས་སུ་དམག་བརྒྱབ་ཡོད་རེད། ཡིན་ན་ཡང་། ལིག་མི་རྒྱ་ཟེར་ཡ་དེ་ཞང་ཞུང་གི་རྒྱལ་པོ་བྱེ་བྲག་པ་གཅིག་གི་མིང་ཡིན་མིན་ཡང་། ག་སོང་ན་ཐག་ཆོད་པའི་སྐད་ཆ་བཤད་ཐུབ་ཀྱི་མི་འདུག་དཔེར་ན། སྤྱིར་བཏང་གི་ལིག་མི་རྒྱ་ཟེར་ཡ་དེ་དོན་དག་དེ་སྲིད་པའི་རྒྱལ་པོ་སྲིད་པའི་གྲངས་ཀྱི་དེ་འདྲའི་གོ་གི་འདུག་དེ་འདྲའི་ཡིན་དུས་སྒང་ལ་ཨ་ནི་ག་སོ་གོ་ནི་རྒྱལ་པོ་བྱེ་བྲག་པ་གཅིག་གི་མིང་ཡིན་པ་གསལ་ཐག་གཅིག་ཏུ་རྒྱལ་པོ་བྱེ་བྲག་པ་གཅིག་གི་རྒྱལ་པོ་བྱེ་བྲག་པ་གཅིག་གི་མིང་རེད་ཟེར་ནས་ཐག་གཅོད་ཐུབ་ཀྱི་མི་འདུག་དཔེར་ན་ཞང་ཞུང་གི་རྒྱལ་པོ་ལ་ཤ་རི་ཅན་གྱི་རྒྱལ་པོ་18་ཞིག་ཡོང་གི་རེད། རྒྱལ་པོ་ཤ་རི་ཅན་གྱི་རྒྱལ་པོ་18་ཀྱི་ནང་གི་ཕལ་ཆེ་བ་ཟིག་གི་རྒྱལ་པོ་18་པ་གི་མཚན་རེད་ཟེར་དགོས་རེད་དེ། ཡིན་ནའང་མཐའ་གཅིག་ཏུ་རྒྱལ་པོ་18་པ་གི་མཚན་ཡིན་པ་ཐག་གཅོད་བྱེད་ཐུབ་ཀྱི་མ་རེད། དེ་ལ་ཡང་ག་རེ་ཟེར་དགོས་རེད། ཞང་ཞུང་གི་རྒྱལ་པོ་ ག་རེ་ཟེར་དགོས་རེད། ཐ་མ་རེད་ཟེར་ནས་ཐག་གིས་ཆོད་ཐུབ་ཀྱི་ཡོད་མ་རེད། ད་ཁྲི་སྲོང་སྐབས་སུ་གཅིག་བྱས་ན་ཁྲི་སྲོང་སྐབས་སུ་ལིག་མི་རྐྱ་ཟེར་ར་ཅིག་ཡོད་ཆོག་གི་རེད། ཨ་ནི་སྲོང་བཙན་སྐབས་སུ་ཡང་ལིག་མི་རྐྱ་ཟེར་ར་ཅིག་ཡོད་ཆོག་གི་རེད། སྲོང་བཙན་སྐབས་སུ་དམག་རྒྱབ་རྒྱབ་ཅིག་ཨ་ནི་ག་རེ་ཟེར་ན་ཁྲི་སྲོང་སྐབས་སུ་ཡང་དམག་རྒྱབ། འོ་དེ་འདྲའི་ཡང་ཡོང་མ་ཆོག་པ་མ་རེད། དཔེར་ན་འདུས་སྲོང་སྐབས་སུ་དམག་རྒྱབ་དུས་འདུས་སྲོང་སྐབས་སུ་དམག་རྒྱབ་པ་དང་ཨ་ནི་ག་རེ་ཟེར་ན། ཁྲི་ལྡེ་གཙུག་བཙན་མེས་ཨག་ཚོམ་སྐབས་སུ་དམག་རྒྱབ་དུས་དེའི་ཕྱིས་སུ་ཨ་ནི་ཁྲི་སྲོང་ལྡེ་བཙན་སྐབས་སུ་དམག་རྒྱབ་པ་དེ་ཨ་ནི་ཏུན་ཧོང་ཡིག་རྙིང་ན་ཐོན་གི་མི་འདུག་ཐོན་གི་མི་འདུག་ཟེར་ན་ད་ལྟ་བར་དུ་མཇལ་མ་སོང་། འོ་དེ་ཡང་གནད་འགག་ཅིག་ཡིན་གྱི་རེད་བསམ་གི་འདུག་ད་ཁྲི་སྲོང་སྐབས་སུ་ཡིན་པ་དེ་གསལ་པོ་ཅིག་ད་ལྟ་སྙན་བརྒྱུད་ཀྱི་ལོ་རྒྱུས་ནང་ན་ཞང་ཞུང་གི་ལོ་རྒྱུས་དེ་ནང་ན་ག་རེ་ཟེར་ན་སྐྱེར་སྤུངས་ཆེན་པོ་སྣང་བཞི་ལོ་པོ་བཞུགས་པའི་དུས་ཟེར་བ་རེད། དུས་རབས་བརྒྱད་པའི་སྐབས་རེད། དུས་ཀྱི་འཁོར་ལོ་ཤུགས་ཀྱིས་གཡུང་དྲུང་གི་བོན་ནུབ་པ་ལགས་ཏེ་ཟེར། རྒྱལ་པོ་ལིག་མི་རྐྱ་ལིག་མི་རྐྱ་ཟེར། མོན་གྱི་རྒྱལ་པོ་པན་ར་པན་ར་ལང་ཟེར། བོད་ཀྱི་རྒྱལ་པོ་ཁྲི་སྲོང་ལྡེ་བཙན་བཞུགས་པའི་དུས་སྐབས་ལ་རེད་ལ་བཤད་ཡོད་རེད། ཁྲི་སྲོང་ལྡེ་བཙན་གྱིས་བོད་ཀྱི་བསྟན་པ་ནུབ་པ། འོ་དེའི་སྐབས་སུ་བཤད་ཡོད་རེད། དེའི་སྐབས་སུ་བཤད་ཡོད་རེད། ཁྲི་སྲོང་ལྡེ་བཙན་སྐབས་སུ་རྒྱལ་པོ་ལིག་མི་རྐྱ་རེད་ལ་ནི་བཤད་ཡོད་རེད། ད་ཞང་ཞུང་གི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་བོན་གྱི་བསྟན་པ་བསྣུབས། ཨ་ནི་དེ་ལ་ཞང་ཞུང་གི་རྒྱལ་པོ་ལིག་མི་རྐྱ་གིས་ཞང་ཞུང་གི་བླ་མ་ག་རེ་ཟེར་ན། སྣང་བཞི་ལོ་པོ་གདན་དྲངས། ཨ་ནི་དེ་ལ་གཙོ་བོ་བརྒྱབ་པ་ལ་སོགས་པའི་གཏམ་རྒྱུད་ཡང་མང་པོ་ཅིག་ཐོན་གྱི་ཡོད་རེད། དེའི་སྐབས་སུ་ཡང་ལིག་མི་རྐྱ་ཟེར་རེད་དེ་ད་བོན་གྱི་ལོ་རྒྱུས་ནང་ན་ཞེ་པོ་ཐོན་གྱི་ཡོད་རེད། དེའི་སྐབས་སུ་ག་རེ་ཟེར་དགོས་རེད། ཁྲི་སྲོང་ལྡེ་བཙན་སྐབས་སུ་བཤད་དགོས་རེད། ཡང་ཏུན་ཧོང་ཡིག་རྙིང་ནང་ན་ཁྲི་སྲོང་ལྡེ་བཙན་སྐབས་སུ་ལིག་མི་རྐྱ་ཟེར་རེད་ཐ་སྙད་དེ་ཐོན་གྱི་ཡོད་མ་རེད། ད་དེ་ཚོ་དེ་འདྲའི་ཅིག་ཞིབ་བསྡུར་ཅན་ད་དེ་རིང་དེ་མང་དྲགས་འདུག་འོ་དེ་འདྲའི་ཅིག་རེད། ཨ་ནི་ད་འདིའི་སྐོར་ལ་ངས་རྗེས་ལ་ཨ་ནི་ད་ལྟ་འདིའི་ཐ་སྙད་ཀྱི་སྐོར་མང་པོ་ཞིག་ལ་ངས་འགྲེལ་བཤད་རྒྱག་ད་དེ་ན་ངས་འདི་ཚད་གཞི་ཡིན་ཚད་དེ་ཆུ་ཚོད་ཕྱེད་ཀ་ཡིན། འདི་སྒང་ལ་འགྲེལ་བཤད་མང་པོ་རྒྱག་ཐུབ་མ་སོང་། སྐོར་མང་པོ་ཞིག་འགྲོ་ཐུབ་མ་སོང་། དེ་གི་དཔེར་ན་ད་ལྟ་སྲན་མ་དཀར་ཟེར་བ་དང་ཨ་ནི་ཤི་ཀེ་ས་རྩྭ་ཐང་ཤག་ཟེར་བ་ཟེར་དེ་ཚོ་གི་ཐ་སྙད་ཡང་གོ་བསྡུར་དེ་ཡོང་འདི་སྒང་ལ་ཨ་ནི། ཡིག་ཆ་གཉིས་ཀ་གོ་བསྡུར་ནས་གཉིས་ཀ་ཞིབ་བསྡུར་ཡོང་དུས་སྒང་ལ་ཨ་ནི་ཅིག་རྦད་དེ་ཁོ་རང་ཡིག་ཆ་ཁ་ཁ་ཅིག་དང་ཨ་ནི་ཅིག་ད་རྒྱལ་པོ་གཉིས་མ་འདྲ་རེད་མ་གཏོགས་དེའི་སྐབས་སུ་ཨ་ནི་ཞང་ཞུང་གི་ད་ལྟ་ལོ་རྒྱུས་སྙན་བརྒྱུད་ཀྱི་ལོ་རྒྱུས་ཀྱི་བཤད་སྟངས་ཀྱི་ཤི་ཀེ་ས་རྩྭ་ཐང་ཤག་ཟེར་བ་དེའི་གི་དོན་དག་ག་རེ་རེད། ཨ་ནི་དེ་མ་ཡིན་པའི་སྲན་མ་དཀར་ཟེར་བ་དེའི་གི་དོན་དག་ག་རེ་དེ་ཚོ་གོ་བསྡུར་ནས་ཐ་སྙད་རེ་རེ་གི་ནང་དོན་དེ་འདྲ་ཅིག་བཤད་ཡོང་དུས་སྒང་ལ། ཡང་དེ་ཚོ་གཅིག་པ་ལ་བབ་གི་ཡོད་མེད་ན་བསམ་པའི་ཡང་དེ་འདྲའི་ཡང་དོགས་པ་ཤར་གི་འདུག་ད་དེའི་སྐབས་སུ་ད་ལྟ་གནད་འགག་ངས་ད་ལྟ་སྒྲུང་གཅིག་བཤད་ཐུབ་ཡོད་མ་རེད། དེའི་ནང་ནས་ད་ལྟ་སྲན་མ་དཀར་སྐབས་སུ་སྲན་མ་དཀར་གྱི་སྐབས་ཅིའི་ཐད་ནས་ཞང་ཞུང་གི་རྒྱལ་པོ་ལ་དམག་བརྒྱབ་པ། ལིག་མི་རྐྱ་ལ་དམག་བརྒྱབ་པ། དེའི་སྐབས་སུ་ཁྱོད་ག་རེ་ཟེར་དགོས་རེད། བློན་པོ་སྦུག་གྱིམ་བཙན་མ་ཆུང་ཟེར་ན་ཅིག་རེད། སྦུག་གྱིམ་བཙན་མང་ཆུང་ཟེར་བ་དེ། ཏུན་ཧོང་ཡིག་རྙིང་དེའི་ནང་ན་མ་གཏོགས་གཞན་པ་ན་ཡང་ཐོན་གི་ཡོད་མ་རེད། དཔེར་ན་བོན་གྱི་ལོ་རྒྱུས་ནང་ན་སྡེ་དཔོན་གྱིམ་ཚ་མ་ཆུང་ཟེར་བ་ཅིག་ཡོད་རེད། ད་དེ་ག་འདྲ་ཡིན་ན་ཟེར། ད་དུས་ཚོད་ཀྱི་དབང་གིས་དང་དེ་ཚོ་ལ་གོ་བསྡུར་ནས་ཡོང་དུས་སྒང་ལ་དེ་ཚོ་ཡང་གཅིག་པ་ཆགས་ཀྱི་ཡོད་ན་མེད་ན་བསམ་ནས་ཡང་དོགས་པ་ཅིག་ཡོང་གི་ཡོད་རེད། སྡེ་དཔོན་གྱིམ་ཚ་མ་ཆུང་ཟེར་དེ་བོན་གྱི་མཁས་པ་མི་བཞི་གི་ནང་གི་གཅིག་རེད། བོན་གྱི་མཁས་པ་གཅིག་རེད། དཔེར་ན། ཞང་ཞུང་སྟོང་རྒྱུང་མཐུ་ཆེན། སྡེ་དཔོན་གྱིམ་ཚ་མ་ཆུང་། མེ་ཉག་སྐྱེམ་ཚ་མཁར་བུ། མེ་ཉག་སྐྱེམ་ཚ་མཁར་བུ། སྲས་དཔོན་ཤ་ར་བུ་ཆེན། སྲས་སྡེ་དཔོན་གྱིམ་ཚ་མ་ཆུང་། མེ་ཉག་སྐྱེམ་ཚ་མཁར་བུ། སྲས་སྡེ་མེ་གསུམ་གྱི་སྒང་ལ་ཞང་ཞུང་སྟོང་རྒྱུང་མཐུ་ཆེན་བཞག་ནས་བཞི་དེ་ལ་ག་རེ་ཟེར་ན་བོན་གྱི་མཁས་པ་མི་བཞི་ཟེར་གོ་རེད། འོ་དེ་ཚོ་གི་ནང་གི་ད་ལྟ་སྡེ་དཔོན་གྱིམ་ཚ་མ་ཆུང་ཟེར་ར་དེ་གི་ཐ་སྙད་གཅིག་པ་ཐོན་གོ་རེད། བློན་པོ་ཅིག་དེའི་སྐབས་སུ་འགྲོ། ཨ་ནི་དེ་ལ་བློན་པོ་དེ་ལ་ཚུར་ཨ་ནི་སྐེ་བསྐོར། ཨ་ནི་ཐབས་ཇུས་འཐེན་པ་དེ་ཞང་ཞུང་སྙན་བརྒྱུད་ཀྱི་ནང་ན་ཐབས་ཇུས་ག་རེ་འཐེན་པ་རེད། དཔེར་ན་ལབ་ཙེའི་ཁ་ལ་ཨ་ནི་གསང་བ་ལ་སོགས་པ་བཞག་པ་དང་། ཨ་ནི་ད་ལྟ་སྲན་མ་དཀར་གྱི་སྡེ་དཔོན་གྱིམ་ཚ་མ་ཆུང་ལ་བསྐུར་ཡས་དེ་ལ་ཨེ་སྔོན་ནས་ང་བསྐུར་བ། གཞུ་གཅིག་གི་ནང་ན་ཞྭ་མོ་གཅིག་དང་། ད་གཞུ་དེ་ནི་ཞྭ་མོ་རེད། ཞྭ་མོ་གཅིག་གི་ནང་ཡང་སྙིང་ནས་ང་བསྐུར་བ། དེའི་ཐབས་ཇུས་དེའི་གོ་དོན། འོ་ད་དེ་ལ་སོགས་པ་དེ་ཡང་རྗེས་མ་ཤེས་ན་བསམ་སོང་། ད་དེ་རིང་ཆུ་ཚོད་དེ་ཏག་ཏག་ཡོང་མི་འདུག་དེ་ནས་རྗེས་མ་ངས་སྲན་མ་དཀར་གྱི་སྐོར་དང་། སྲན་མ་དཀར་དང་དེའི་གི་མགུར་དང་། དེའི་སྐོར་ལ་ཡང་ལེ་ཚན་ཅིག་བཟོ་ན་བསམ་སོང་། འོ་དེ་འདྲ་ཡིན། ཐུགས་རྗེ་ཆེ། དེ་རིང་དེ་ནས་ཞལ་མཚམས་འཇོག་དགོས་ཐུག་སོང་།